ཚང་མ་ལ་བཀྲ་ཤིས་བདེ་ལེགས། དེའུ་ར་ཚང་མ། Welcome back to our YouTube channel. ཨ་ནི་ད་སྤེན་པ་ང་གཉིས་ད་ལྟ་ཌི་ནར་ཟ་ཡ་གི་གྲ་སྒྲིག་བྱས་ཡོད། ཊེ་བལ་སྒང་ལ་ཚང་མ་ཁ་ལག་ཚང་མ་ཡོད་ར། ཨ་ནི་ད་དེ་རིང་ཁ་ཆེ་ལ་ན་ཕར་སི་ཊི་ཊའིམ་ཏམ་བུ་ལ་ཡ་ཏམ་བུ་ལ་ཏམ་བུ་ལ་རྩེ་ཡིན་ར། ད་རྩེ་ཤེས་མི་ནམ་རྒྱུན་རྩེ་མི་ཨ་ད། ད་དེ་རིང་ཕར་སི་ཊི་ཊའིམ་རྩེ་ཡིན་པ། ཏམ་བུ་ལ་ཡ་ཨོན་ལའིན་ཏམ་བུ་ལ་རྩེ་རེད། ཨ་ནི་ཆུ་ཚོད་8པ་ནས་འགོ་བཙུགས་ར། ས་ནི་ཁོང་ཚོས་ཀྱི་ཊི་ཀེ་ཊི་ཅི་ད་ཉོས་ཚར་ཡིན་ར། ཨ་ནི་ཊི་ཀེ་ཊི་ད་ཁོང་ཚོས་ཀྱི་མ་ལིང་བསྐུར་སོང་། ད་ང་ཚོ་རྩེ་ཡིན་ར། ཨ་ནི། ར། Good luck. སྤེན་པ་ང་གཉིས་དགོང་དག་ཁ་ལག་དལ། ཨ་ནི་ཛུ་ཀུ་ནི་དང་ག་རེ། ཀེ་བེཇ། ཨ་ནི་བག་ལེབ། Ticket number 187. བྲིས་ས་མི་འདུག་ཨ་ནི་གོ་ཐུག་ཝིའུ་ཅི་ད། ཝིའུ་གོ། ཏམ་བུ་ལ་དེ་ད་རྦད་མ་འདྲ་རེད་ཤག་འཇམ་ཏིང་ཏིང་ད་དེ་རེད་ཤག་ཨ་ནི་ཁོ་རང་ཚོ་ནམ་བར་ལབ་རྒྱུ་དེ་ཁོ་རང་ཁ་ནས་ལབ་མི་འདུག་ཁོ་རང་ཚོ་ཨོ་ཊོ་མེ་ཊིག་ཡོད། ཨོན་ལའིན་སྒང་ལ་ཁོ་རང་ནམ་བར་ག་རེ་སླེབས་པ་ན་ད་རང་འདུག་ཁོ་རང་ཚོ་རའུན་ཌི་འགྲོ་བྱེད་ཀྱི་ན་ཅིག་བྱེད་ཀྱི་ཡོད་ས་རེད། ད་འདུག་དེ་དེ་རེད་ཤག་ད། ད་སྐར་མ་2་དེ་རྒྱལ་བ་སེམས་དཔའ་ལ་ཡ། ཏམ་བུ་ལ་ཡ་ཏམ་བུ་ལ་རྩེ་མ་ཤེས་མཁན་མ་ཤེས་མཁན་ཚོ་རྩེ་རེད་ཤག་དེ་ཡ་ཁག་པོ་ཞིག་ཡག་པོ་མི་འདུག་ད། དེ་དེ་རེད་ཤག་ད། ཕོན་ཨོན་བྱེད་ར་ཕོན་ནང་ད་འདི་དེ་རེད་ཤག་ད་དེ་འདི་རེད་ཤག་དེ་སྤེན་པ་ང་གཉིས་ལ། ང་ཚོ་ཊི་ཀེ་ཊི་གསུམ་ཉོས་ཡིན་པ། ཧབ་ཤིཊ་ར། གཅིག་གཉིས་གསུམ་ཉོས་ར། ད་དེ་ནས་ཡ། རི་ཛལ་ཊི་དེ་དེ་ཐོན་གྱི་འདུག་ཡ། རི་ཛལ་ཊི་དེ་ཐོན་གྱི་འདུག་སུ་སུ་ལ་ག་རེ་ག་རག་ཤག་དེ་དང་དེ་ཐོན་གྱི་འདུག་ཨ་ནི་ང་ཚོ་མི་ཌལ་ལའིན་རག་ས། མི་ཌལ་ལའིན་ལ་པད་མ་སྒྲོལ་མ་མི་གཉིས་ཤེར་བྱས་རེད། ད་སྒོར་མོ་ག་ཚོད་ཡིན་ནའི་ཤེར་བྱས་རེད་ཤག་བུ་ཤེས་རབ་དང་བའི་པད་མ་སྒྲོལ་མ་རོ། ཨེ་འདི་རེད་ཤག་ལེ། ད་དགུན་དེ་དེ་འདུག་ཡག་པོ་འདུག་ཡ། ད་དགུན་ནི་དེ་ཡ་ད། ང་གཉིས་ཨ་ནི་ལའིན་གཅིག་ཐོབ་སོང་། མི་ཌལ་ལའིན་ཐོབ་སོང་། ཨ་ནི་མི་ཌལ་ལའིན་དེ་ཡང་མི་གཉིས་འདུག་ཡ། Share by two. Share by two བྱས་ན། ཨ་ནི། 1250། 1250ང་གཉིས་རག་རེད་ཤག་ཨ་ནི། ཕར་སྒོར་མོ་150སྤྲད་ཚུར་1250རག་ཨ་ནི་ཡུ་ཊུབ་ག་ལེ་ད། ཨོ་ད་ཐོབ་སྟ་ཐོབ་སྟ་ད་བས་ད། ཡུ་ཊུབ་ཡུ་ཊུབ། ད་ད་དགོང་དག་བཏང་གོ་ཨ་ནི་བས་ད་ང་ཚོ་ལ་བརྙན་པར་རུ་བརྙན་པར་རུ་ཡོད་མ་རེད། ངའི་ལབ་ཚང་མ་སྐྱོན་ར་རབ་འགྲོ་འདུག་ད་བས་ད་ཁྱེད་ཚོ་རབ་འགྲོ་ཤག A few moments later. ང་ཚོ་དེ་མི་ཌལ་ལའིན་མི་ཌལ་ལའིན་ཝི་ནར་ཤེ་རིང་སྒོར་མོ་1250། འཇིགས་མེད་ལགས། Thank you. Thank you. པད་མ། How do you feel? Awesome. ད་ཐོབ་སོང་། ང་ཚོ་ལ་1250ཐོབ་སོང་། ཨ་ནི་དེ་རིང་གི་བརྙན་ཐུང་འདི་ནི་ད་རང་ཡིན། ཨ་ནི་ཚང་མ་ལ་རྗེས་མའི་བརྙན་ཐུང་ལ་ཡང་ཡ་མཇལ་ཡོང་། ཨ་ནི་ཁྱེད་རང་ཚོ་ད་ལོག་ཌའུན་ལ་ཉོབ་ཀྱི་འདུག་ན། ཨ་ནི་སྤྱིར་བཏང་ནས་ཏམ་བུ་ལ་གི་ཏམ་བུ་ལ་གོ་སྒྲིག་ཞུ་མཁན་དཔེ་མང་པོ་འདུག་ཨ་ནི་ཚང་མ་རེ་རེ་བྱས་ནས་མར་ལབ་བསྡད་ཡོད་ན་ཡོང་གི་འདུག་སྤྱིར་བཏང་ངེད་ཀྱི་ཨིན་སི་ཊ་གྷ་རམ་ལ་ང་ལ་ཨ་ནི་ཏམ་བུ་ལ་དེ་ཁོང་ཚོ་གི་ད་ཅིག་ར་པར་འགྲོ་ཤེར་བྱེད་རེ་ཉིན་ཤེར་བྱེད་མཁན་ཞིག་ཡོད། བྱས་ཙང་ཨ་ནི་ཁྱེད་རང་ཚོ་ཨ་ནི་སྤྱིར་བཏང་ཏམ་བུ་ལ་གོ་སྒྲིག་ཞུ་མཁན་མང་པོ་ཡོད་རེད། ཨ་ནི་ཚང་མ་ཉོབ་ཀྱི་འདུག་ན་ཨ་ནི་ཏམ་བུ་ལ་རྩེད་མོ་རྩེ་ན་སྐྱིད་པོ་འདུག་ཨ་ནི་ང་གཉིས་དེ་རིང་དགོང་དག་དཔེ་མི་སྲིད་སྐྱིད་པོ་བྱུང་སོང་། ཏམ་བུ་ལ་རྩེ་ནས་ཨ་ནི་མི་ཌལ་ལའིན་ཐོབ་སོང་། དཔེ་མི་སྲིད་སྐྱིད་པོ་བྱུང་སོང་། ཨ་ནི་ཚང་མ་ལ་གཟིགས་མོ་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་རྗེས་མའི་བརྙན་ཐུང་ལ་མཇལ་ཡོང་། ཨ་ནི་take care. བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།